ཨོ་རྣལ་འབྱོར་སྐུ་ཁམས་བཟང་། ད་ཕྱི་ལོ་2023གི་ཟླ་བ་བདུན་པའི་གི། ཨོ་ད་ཚེས་23ཉིན་དུ་གུས་པ་འདིའི་ཐོག་བཅར་ནས་སྐད་ཆ་ཚིག་གཅིག་གཉིས་ཅིག་ཨོ་བཤད་ངེས་འགྲོ་འགྲོ་སོང་། ད་བཤད་ངེས་ག་རེ་འགྲོ་སོང་ཟེར་བ་དེ་ད། ད་ལྟ་གང་མཐོང་བཞིན་པའི་གི་གནས་ཚུལ་གཅིག་དང་། ཨ་ནི་སྤྱིར་བཏང་ནས་ད་ང་ཚོའི་བྱུང་རིམ་ལོ་རྒྱུས་ནང་ལོགས་འདུག་ཟེར་གྱི་རེད། ད་ད་ལྟ་ང་ཚོས་ག་རེ་ཞུ་ངེས་འགྲོ་སོང་ཟེར་བ་ཡིན་ན། ད་ད་ལྟ་ང་ཚོ་དཔེ་སྤྱི་ཚོགས་འདི་ནང་ཁྱད་མཚར་ཞེ་པོ་ཅིག་འགྲོ་འདུག་འདུག་ད་དེ་རྣམ་པ་དེ་ག་འདྲ་ཅིག་འགྲོ་གི་འདུག་ཟེར་བ་ཡིན་ན། ད་ང་ཚོ་མ་གཅིག་གི་ནང་ཨ་ནི་གུང་ཁྲན་ཏང་ད་ལྟ་བོད་ནས་སླེབས་ནས་ལས་འགུལ་སྣ་ཁ་གཉིས། འོ་ནང་ལོགས་ནས་བོད་པ་ཏག་ཏག་བཟོ་འདུག་སྣ་ཁ་གཉིས་འདི་ག་རེ་རེད་ཟེར་བ་ཡིན་ན། ཨ་ནི་དང་པོ་གཅིག་འདི་རིག་གནས་གསར་བརྗེ་ཟེར་གཅིག་བྱས། གཉིས་པ་གཅིག་འདི་ག་རེ་རེད་ཟེར་གྲལ་རིམ་འཐབ་རྩོད་ཟེར། མིང་དེ་གཉིས་འོག་ནང་ལོགས་ནས་བོད་རྩེ་ཏོག་གི་ཐོག་བཟོ་རེད་ཟེར་རྣམ་པ་ཚོ་འདི་གཅིག་ཞུ་འདོད་བྱུང་། ད་དེའི་བྱུང་རིམ་གྱི་ཁྲོད་ཀྱི་ལོ་རྒྱུས་དེ་ཚོ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་འཚར་ལོངས་བྱུང་བཞིན་རྒྱུ་བུ་མང་པོ་ཅིག་གིས་ཧ་གོ་གི་མ་རེད་ལ། ད་ག་རེ་བྱུང་ཤག་ཟེར་རིག་གནས་གསར་བརྗེ་ཟེར་ག་རེ་བྱུང་ཤག་ཟེར་ཡིན་ན་དེ་ནས་དེ་བྱུང་འདུག་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དང་ཚང་མ་དེ་རིག་གནས་རྙིང་པ་རེད་ཤག་ཟེར་མ་གཏོགས། ཨ་ནི་བོད་ཀྱི་ཡི་གེ་དེ་ཚོ་ཡིན་ན་དབྱངས་དང་གསལ་བྱེད་དང་དེ་འདྲ་གི་ཡོད་རྒྱུ་ལྐུགས་པའི་གི་ཡི་གེ་མ་ཡིན་གྱི། ད་ག་རེ་ཟེར་ན་སྒྲ་གདངས་ཀྱི་ཐོག་ནས་ཡི་གེ་དེ་ཁོ་ན་ལྟ་རེ་ནས་ད་ཡི་གེ་བྲིས་ཚར་ན་ཡི་གེ་འདོན་ཡ་ཡོད་རྒྱུ་གི་དེ་འདྲ་རེད། ད་དེ་ཚོ་བྲིས་ཏེ་མ་མེད་པ་བཟོ་ཐུབ་ན་བྱས། དེ་ནས་ག་རེ་བྱས་ཟེར་རྒྱ་གི་ལྐུགས་པའི་ཡི་གེ་ཅིག་ཡོད། ལྐུགས་པའི་ཡི་གེ་ད་ག་རེ་ཟེར་ན་ང་ཚོས་བོ་ཊི་ལེང་གུ་ཅིག་ལབ་འདུག་བོ་ཊི་ལེང་གུ་ཅིག་རེད། ཁོ་རང་གི་ཡི་གེ་ཐོག་ཀློག་ཡ་ཡོད་མ་རེད། ད་དབྱིན་ཇིའི་ཡི་གེ་ཅིག་རྐུ་མ་བརྒྱབ་འདུག་ཟེར་ད་དེ་ཀློག་ཐུབ་ཀྱི་ཐབས་ཤེས་ན་འདུག་ཟེར་འགྲོ་འདུག་ཡོད་ར། རྒྱ་ཡིག་འདི་ནང་ལོགས་ནས། ད་དེ་ཞེ་པོ་ཅིག་ཡིན་མདོག་མདོག་བྱས་དེ་ཚོ་ཡར་བོད་ནང་ཡར་ལྟ་བཅུག་གང་ལྟར་ག་རེ་ཟེར་ན་དེང་གི་ད་བོད་དེ་རྒྱ་སྐད་བརྗོད་འདི་ངས་རྒྱ་ཟས་ཟ་འདི་ངས་རྒྱ་གོས་གྱོན་འདི་ངས་མི་རིགས་ཀྱི་ངོ་བོ་ཨ་ནི་བསྒྱུར་ཡ་དང་མེད་པ་བཟོ་ཡ་དེ་འདྲ་ཞིག་ཐབས་ཇུས་ཀྱི་ཐོག་སླེབས་འདུག་ཅིག་བྱས། ད་དེའི་ཁྲོད་དུ་ནང་རིག་གནས་གསར་བརྗེ་ཟེར་དེ་ནང་ལོགས་ནས་ཧ་ལས་ཡ་ནི་ང་ཚོ་གི་དགོན་པ་ཚང་མ་དང་ལྷ་སྐུ་རྟེན་གསུམ་ཡོངས་རྫོགས་དང་དེ་ནས་དེ་ཡི་གི་ཁྲོད་དུ་ནང་ལོགས་ནས་དེ་ནས་ཅིག་བླ་མ་གྲྭ་པ་དེ་ཚང་མ་བརྡུངས་ཡོད། ད་བརྡུངས་ཡོད་དེ་བརྡུངས་བྱས། ད་དེ་བརྡུང་མཁན་དེ་ནང་ལོགས་ནས་ང་རང་ཚོ་རྒྱ་གཅིག་པུ་མ་རེད། ང་རང་ཚོ་བོད་པ་དེ་ཚོ་བེད་སྤྱོད་བཏང་ཡོད་ཁོ་དེ་དུས། ཁོ་དེ་དུས་བོད་པ་དེ་ཚོ་བེད་སྤྱོད་བཏང་དེ་ནས་བོད་པའི་གི་ནང་ལོགས་ནས་ཧུར་བརྩོན་པ་ཟེར་སྡེ་ཚན་གཅིག་ཐོན། ཧུར་བརྩོན་པ་དེ་སྐད་གྲགས་ཀྱི་ཨ་ནི་སྔ་མ་བླ་མ་དང་གྲྭ་པ་དང་ད་དེ་ཚོ་ཁྲིད་དུས་ནང་ད་སྔ་མ་དེ་རྒྱ་མ་ཡོང་སྔོན་ནང་ལོགས་དད་པ་ཡོད་མདོག་མདོག་གཅིག་ཡོད་མདོག་མདོག་གཉིས་ཡོད་མདོག་མདོག་བྱས་ནས་ངས་དེ་ཚོ་སྐད་གྲགས་རིགས་འགའ་ཤས་ཅིག་ཡར་ནང་དེ་ནས་ད་དེ་རྒྱ་སླེབས་དུས་ཨ་ནི་བླ་མ་དེ་ཚོ་ད། བླ་མ་དང་གྲྭ་པ་དང་དེ་ཚོ་བརྡུངས་བཅག་ཨ་ནི་མགོ་ལ་སྐྱག་པ་བླུགས། ཅིག་ཁ་ལ་གཅིན་པ་བླུགས། ད་ཨ་ནི་ད་ང་ཚོའི་བོད་ནང་ཡིན་ན་བུད་མེད་ཀྱི་དུག་ལོག་དེ་ད་ཕོ་གྱོན་ལ་ཏིག་ཅིག་ད་དེ་ན་བརྩིགས་ར་རྣམ་རྟོག་ན་བརྩིགས་ར་ཨ་ནི་མོ་གི་དུག་ལོག་དེ་ཚོ་གྱོན་སྡུག་རེད། ངན་ཚ་ང་ཚོ་བྱས་ཡོད་རེད་ཟེར་ཅིག་བྱས། གཉིས་པ་ཅིག་དེ་ག་རེ་རེད་ཟེར་ཡིན་ན་གྲལ་རིམ་འཐབ་རྩོད་ཟེར། གྲལ་རིམ་འཐབ་རྩོད་ཀྱི་ཁྲོད་དུ་ནི་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་ད་གྲལ་རིམ་འཐབ་རྩོད་བྱེད་དགོས་རེད་ཟེར། ད་ཁྱོད་རང་ཚོ་འདི་འདྲ་སྡོད་ཡ་ཡོད་མ་རེད། ག་རེ་ཟེར་ན། ཨ་ནི་མངའ་བདག་ཟུང་གིས་ད་ལྟ་བར་དུ་བཅིངས་ཡ་རེད། མངའ་བདག་ཟུང་གིས་བཅིངས་བཞག་རྒྱུ་དེ་ནང་ནས་བཅིངས་འགྲོལ་ཐོབ་པ་བྱེད་དགོས་རེད་ཟེར། ད་ས་བདག་ཞིང་ཕྱུག་དུད་འགྲོ་གསུམ་གྱིས་མར་བཅིངས་བསྡད་ཡོད་རེད། ད་དེ་ཚོ་སྤྲད་དེ་ཡ་ས་བདག་ཞིང་ཕྱུག་དུད་འགྲོ་དེ་ཚང་མ་དེ་ཡ་ཨ་ནི་ཁོང་ཚང་དུ་ཚོགས། ད་ཚོགས་ཨ་ནི་ཁོ་ཚོ་སྤྱི་དམངས་ནང་ལོགས་ནང་ད་ནི་ཡར་འགྲོ་ན་རྫོགས་གདོང་ད་དེ་ཚོ་ནི་ཞུ་བཅག་ད་སྡུག་ངན་ཚེ་ཚང་མ་བྱས་ཡོད་རེད་ཟེར་ཅིག་བྱས། དེའི་ཁྲོད་དུ་ནང་ལོགས་ནང་སྐབས་དེ་དུས་ཀྱི་གཞུང་འཛིན་པ་ནང་བྱས་ན་མའོ་ཀྲུའུ་ཞི་ཟེར། མའོ་ཀྲུའུ་ཞི། མའོ་ཀྲུའུ་ཞི་གིས་ག་རེ་ཟེར་ན་ཨ་ནི་ཅིག་ད་མི་མངོན་པའི་ཚུལ་ཅིག་རྣམ་པ་གི་ལབ་ལ་མི་འདུག་ད་འདི་རེད་འདི་རེད་ཟེར་མེད། དམངས་སྲུང་དམག་ཟེར་ཡིན་ན་དང་དེ་འདྲའི་གི་འདྲ་མི་འདྲ་ཅིག་ད་རྒྱ་ནག་ཞིང་ཆེན་18དང་བོད་ས་ཆ་ཡོངས་རྫོགས་ནང་དུ་ད་མི་འབུམ་ཚོ་མང་པོའི་གི་ཚེ་སྲོག་ཤོར་ནས་ངས་དེ་འདྲའི་ལས་འགུལ་སྤེལ་ནས་ད་དུས་ཅན་ག་རེ་ཟེར་ན་རྒྱ་ནག་གི་ནང་ལོགས་གི་ད་སྐབས་དེ་དུས་གུང་ཁྲན་ཏང་ཡར་བཙུགས་སྐབས་ལས་དང་པོ་བཅོས་གི་དུས་ཚོད་ནང་ལོགས་ནང་གུང་ཁྲན་ཏང་ནང་ལོགས་ནང་འགོ་ཁྲིད་མཁན་གི་ད་དཔོན་པོ་མང་པོ་ཡོད་ར། ད་མའོ་ཀྲུའུ་ཞི་གཅིག་པུ་མ་རེད། དཔོན་པོ་དེ་ཚོ་ཁྲིད་དུ་ཚང་མ་དེ་ད་སོ་སོའི་གི་སྐུ་ཕྱྭ་གཡས་གཡོན་འདྲ་བོ་འདྲ་བོ་སླེབས་ཡོད་རེད། ད་ག་རེ་ཟེར་ན་མཛོ་གང་བསྟན་ཤ་མ་ཡིན་མཁན་གི་དེ་འདྲའི་གི་གནད་དོན་ཅིག་གི་ངོ་ཆགས་འགྲོ་གི་ནི་ཙང་ནི། ད་མའོ་ཀྲུའུ་ཞི་གིས་ག་རེ་བྱས་པ་རེད་ཟེར་ན། ཨ་ནི་དབང་ཆ་གཅིག་སྡུད་བྱས་ཆ་ཡི་བྱས་ནས་ཨ་ནི་དེ་ད་ག་རེ་ལབ་དགོས་དེ་བྱས་ཡོད་ར་ཀ། འོ་ད་སྒེར་གཅོད་ཀྱི་སྲིད་གཞུང་དེ་འགོ་བཙུགས་ཡོང་ཡོད་རེད། སྒེར་གཅོད་ཀྱི་སྲིད་གཞུང་གི་འགོ་བཙུགས་འདུག་ཟེར་ནས་ཨ་ནི་ག་རེ་ཡིན་ན་གཅིག་སྡུད་རིང་ལུགས་བྱས་ཆ་ཡི་བཞག་ནས་ཨ་ནི་གཞན་དག་ཚང་མ་དེ་ག་རེ་དེའི་འོག་ནང་ལོགས་ད་ཚེ་སྲོག་དེ་ཚོ་ཤོར་བཙོན་ད་ཚ་བཙོན་ད་ད་རྒྱ་ནག་དཔོན་པོ་བཟང་པོ་ནང་འགའ་ཤས་ཡོད་འཇོག་དེ་ཚོ་ཚང་མ་གཙང་མ་བཟོ་ཚར་ད། ད་ཁོ་རང་གི་འོག་ནང་ལོགས་ནས་ག་རེ་ཟེར་ན་ཨ་ནི་ད། མི་སློབ་སྦྱོང་མེད་འཇོག་དང་དེ་འདྲའི་ནང་དེ་ཚོ་བྲིས་ཏེ་ཉར། མདོར་བསྡུས་པ་ཡིན་ན་ཁྱི་སྨྱོན་པ་འདྲ་བོ་ན་དེ་འདྲའི་གི་དེ་ཚོ་ཉར་ཡོད། ཁྱི་སྨྱོན་པ་དེ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ད་སོ་སོ་ཁ་ལག་སྤྲད་ནས་ཉན་དང་དེ་ཚོ་ཚང་མ་ནང་སྦྱིན་བདག་དང་ཚང་མ་ནང་ལོགས་སོ་རྒྱུ་ད་གནད་དོན་ཤེས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁྱི་གི་ལས་ཀ་དེ་སྤྱིར་བཏང་རྩ་ཡིག་ཆ་ནས་ཁྱིམ་ཚང་གཅིག་གསོ་བ་ཡིན་ན་སྒོ་བཀག་ཡ་དེ་ར། ཁྱིམ་ཚང་གི་སྒོ་མ་བཀག་བྱས་ནས་དེ་གཉིས་འདྲ་མི་འདྲ་བྱས་ནས་ཕྱི་ལོགས་ཀྱི་མི་ཡིན་ན་གསོ་རྒྱུ་ནང་ལོགས་ཀྱི་མི་ཡིན་ན་གསོ་རྒྱུ་དེ་འདྲའི་གི་ད་བྱེད་ཀྱི་ཡོད་ར། དེ་འདྲ་བོ་གི་རིགས་དེ་ཚོ་ཡར་རུག་ནས་ད་དེ་འདྲའི་ཅིག་བྱེད་ཀྱི་ཡོད་ར། དེ་གི་བྱེད་སྟངས་དེ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ཨ་ན་མ་ན་བྱས་ནས། ཆད་པ་ལྟ་ང་ཙམ་མེད་འཇོག་གི་འདུག་སེ་བྱས་ཡོང་འདུག་ཟེར། ང་དེ་ཚོར་གི་འདུག་ཟེར་དེ། ད་རིག་གནས་གསར་བརྗེ་གི་བྱེད་སྟངས་འདི་ནི་ད་བཙན་བྱོལ་སྤྱི་ཚོགས་ནང་སྔ་མ་བྱས་འདུག་ཡོད་ར། ད་ག་རེ་བྱས་འདུག་ཡོད་རེད་ཟེར་བ་ཡིན་ན། བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་བྲིས་ཏེ་རིན་ཐང་ཡོད་མ་རེད། དེ་ཚོ་བྱས་ན་ཨ་ནི་ལྟོ་རག་གི་མ་རེད། ཁ་ལག་རག་གི་མ་རེད་ལབ། ཨ་ནི་སྤུ་གུ་ཚང་མ་བོད་ཡིག་མི་ཤེས་འདུག་ཟེར། བོད་ཀྱི་ལོ་རྒྱུས་མི་ཤེས་འདུག་ཟེར། ཨ་ནི་ག་རེ་ཟེར་ན་ཨིན་ཇི་ཡི་གེ་ནང་བྱེད་ཤོང་ཁ་ཆེ་དེ་ཡང་ཁུངས་འཁྱོལ་ལ་འགྲོ་ཐུབ་མི་ཐུབ་པ་དེ་ང་ཚོ་མཐོང་སོང་། ད་དེ་མཐོང་འདུག་འདུག་དེ་འདྲའི་བྱས་ཤེས་ཡོན་སྲིད་བྱུས་དེ་ཚོ་དེ་འདྲའི་བྱས་ནས་ཁོ་ནས་རིག་གནས་གསར་བརྗེ་གི་ལས་ཀ་དེ་བཙན་བྱོལ་སྤྱི་ཚོགས་ནང་སྤེལ་གྱི་འདུག་གཅིག་བྱས། ད་གཉིས་པ་གཅིག་དེ་ག་རེ་རེད་ཟེར་ན། ད་གྲལ་རིམ་གྱི་འཐབ་རྩོད་འདི་ནི་ད་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་ཅིག་ད་ད་ལྟ་གོང་གི་ཆོས་དང་རིག་གཞུང་དེ་སྐད་ཀྱི་བདག་པོ་བརྗོད་བྱ་འཇུག་ལྟེ་གནས་ཁང་དེ་ཚོ་བྲིས་འདུག་དེ་ནི་དེ་ནང་བཞིན་གྱི་བདག་པོ་བརྗོད་ནི་སྐྱེས་ཆེན་དམ་པ་དེ་ཚོ་བྲིས་དེ་ནི། ཨ་ནི་ཐོག་མཐའ་བར་གསུམ་དུ་ནི་དེ་ཚོ་ནང་མཚན་སྨད་ཞུ་ཡ། ཁ་བཏང་ཡ། ད་དེ་ཚོ་གཅིག་རེད་མ་རེད་གཉིས་རེད་མ་རེད་ཟེར་དེ་འདྲ་འདྲ་མིན་སྣ་ཚོགས་བཤད་ནས་ནི་མགོ་ནས་བཟུང་འདུག་སེ་བྱས་ཡིན་འདུག་ད་ལྟ་ང་རང་ཚོ་གི་དེ་ཡིན་ལ་བདམས་ཐོན་སྲིད་སྐྱོང་ཡིན་ཟེར། ད་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་ཡོད་ཀྱི་ཚད་མཐོ་པོ་ཞེ་པོ་ཞིག་ནས་ཅིག་འདྲ་མི་འདྲ་མགོ་གཅོད་བྱས་ཡིན་ཟེར་གི་ཐབས་ཤེས་ཡོད་ལབ་གི། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་། དེ་གི་སྔ་ཕྱི་བར་གསུམ་དུ་དེ་ནི་བོད་ཀྱི་རིག་གཞུང་དང་ཨ་ནི་བོད་ཀྱི་དགོན་སྡེ་ཁག་དང་བོད་ཀྱི་ད་རིག་གཞུང་བདག་པོ་བྱེད་མཁན་གྱི་ཨ་ནི་དགེ་འདུན་པ་དང་ཚོགས་སྡེ་དེ་ཚོ་བསྡད་དེ་ཁ་རིམ་པ་བྱས་ནས་ག་ཚོད་བཏང་སོང་། ཅིག་བྱས། ད་དེ་དེ་བཞིན་དུ་རེད། དེ་ཉིད་ད་དེའི་འོག་ནང་ལོགས་མ་ད་ཁོང་གི་རྒྱབ་སྐྱོར་བྱས་འདི་ཡིན་ན་འདི་འདྲའི་གི་ད་དེ་རེད། ཨ་ནི་མི་ལ་རང་བཙན་ཟེར་ཡིན་ན་དང་དེ་ཉིད་སུད་སི་ཕ་གི་ད་ག་རེ་ལབ་དགོས་ཀྱི་རེད། དེ་ནང་ལོགས་ནང་ཨ་རི་འདི་ངེད་ཀྱི་ཡང་བུ་མོ་གཅིག་འདུག་སྐུ་ངོ་སྤེན་པ་ཚེ་རིང་གི་ད་ཡོད་ཡོད་མེད་མེད་ཨ་ཡོད་ནང་ཡོད་ད་ཡོད་ཅིག་ད་དེ་སྐད་དང་དེ་ཉིད་ཐུབ་བསྟན་ཐོགས་མེད་དང་ད་དེ་འདྲའི་གི་རིམ་པས་བྱས་ནས་ད་ཐོག་མཐའ་བར་གསུམ་དུ་བྱས་ནས་ཁ་ཁ་བཏང་། ད་ཉིད་ཆ་ནས་མི་ཚོ་མ་འདོད་ཁ་འཁྲུག་ཡོང་འདུག་འདོད་ཁ་འཁྲུག་འདོད་ཁ་འཁྲུག་ད་སུད་སི་ནང་ལོགས་འདུག་སེ་འཁྲུག་སོང་། ད་སུད་སི་ནང་ལོགས་འཁྲུག་བཞག་འཇོག་གི་དེ་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། ཁ་སང་ངས་དེ་ཚོ་སྤྲད་དེ་སྤྱི་ཚོགས་ནང་ལོགས་མ་དགོས་པ་ཅིག་རེད། དེ་ཚོ་མཚམས་འཇོག་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་འདུག་སེ་བྱས་ནས་བསམ་ཚུལ་ཅིག་བཏོན་པ་རེད། དགོན་སྡེ་གྲྭ་ཚང་ཁག་དང་གདན་ས་ཁག་དང་ཆོས་སྡེ་རིས་སུ་མ་ཆད་ཀྱི་དགེ་འདུན་གྱི་ལྟེ་གནས་དང་ཨ་ནི་ད་དེ་ནང་ལོགས་བསླབ་པ་སློབ་གཉེར་བྱེད་མཁན་གྱི་དེ་སྐད་བྲིས་དེ་ནང་དེ་འདྲ་གི་མ་བྱས་ན་ཡག་པོ་ཡོད་རེད་ཟེར། ད་བོད་ནང་ལོགས་ནང་ད་ཁ་ཚིག་འཕྲོས་ནས་ཨ་ནི་དེ་གི་སྐད་ཆ་ད་སྤྱི་ཚོགས་ནང་ལོགས་ཏོག་ཙམ་འགྲོ་ཡིན། སྤྱི་ཚོགས་ཀྱི་ད་བོད་ཀྱི་དེ་འདུག་ངས་འདི་ཡི་གེ་དེ་ཅིག་ལྟ་ངེས་འགྲོ་སོང་། ག་རེ་རེད་ཟེར་བ་ཡིན་ན། ད་ལྟ་འདི་བས་ག་ཅིག་ཡི་གེ་ཅིག་ཡོད་དྲན་ཏེ་གོ། དུ་ཅི་ངས་ཅིག་བསྟན་དགོས། འདི་རེད་ཤི་འདི། འདི་ག་སེ། ད་འདི། འདི་རེད་འདུག་སུད་སི་དང་ལེ་ཏིན། བོད་རིགས་སྤྱི་ཁྱབ་འགན་འཛིན། དཀའ་ངལ་སྡེ་ཚན་གོ་སྒྲིག་ཚོགས་ཆུང་གིས་ག་རེ་བྱས་ཤག་ཟེར་བ་ཡིན་ན། ཨ་ནི་ད་དུས་སུ་བྱས་ནས་རེ་སྐུལ་ཅིག་བྱས། རེ་སྐུལ་ཅིག་ག་རེ་བྱས་རེད་ཟེར་བ་ཡིན་ན་ནི་ད་ལྟ་དེ་འདྲ་གི་འཁྲུག་བཤད་འཇོག་སྤྱི་ཚོགས་ནང་ལོགས་ཀྱི་འཕྲོད་བསྟེན་དེ་ད་ནོར་འཁྲུལ་ཆེན་པོ་རེད། སྤྱི་ཚོགས་ནང་ད་གནོད་བྱེད་མཁན་གྱི་དེ་འདྲ་གི་རྒྱུ་མཚན་གྱི་དྲངས་ནས་ཨ་ནི་ག་རེ་བྱས་རེད་ཟེར། འཕྲོད་བསྟེན་དེ་ད་འཕྲོད་བསྟེན་དེ་ཡང་ཅིག་ད་ན་འབྲེལ་བ་ང་ཚོས་འཕྲོད་བསྟེན་དེ་འདི་ག་ཅིག་ཅིག་ཡོད། འདི་གི་ཐོག་ནས་ངས་སྐད་ཅིག་བསྟན་ཞིང་། ཉེས་རྡུང་ཆུང་དུ་བཏང་མི་འདུག་སྡོམ་པ་དང་སྒྲིག་གཞི་དང་དེ་བཞིན་སྔ་རབས་པ་དེ་ཚོ་ལོ་20་30་ནང་ཆོས་སྦྱངས་པ་ཡིན་ནའང་ང་ཚོ་མི་འགའ་ཤས་ལས་སེམས་པ་སྡུག་པ་དང་སེམས་པ་བསམ་བློ་གཏོང་སྟངས་གཞན་པ་དེ་འདྲ་ཡོད་རེད་ད། ང་ཚོ་སྤྱི་ཚོགས་ལྟ་ན་གསང་བ་ཆུང་གི། ད་དེ་ནང་ལོགས་ནས་ཚིག་རྫོགས་ཅན་གཉིས་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་བ་ཡིན་ན། ཨ་ནི་ག་རེ་རེད་ཟེར་ན་ནང་ཆོས་ཟེར་བ་དེ་དགོན་པ་ནང་ལོགས་ནས་ཨ་ནི་སྐུ་ཞབས་ཚོ་གི་དབུ་བརྙེས་ཟེར་མ་འདོན་ན་འདོན་ཐུབ་ཡ་དེ་མ་རེད་ཟེར། ད་དེ་ཚོ་ཚིག་མ་རན་པའི་ཚིག་ཞེ་དྲག་འདུག་ཟེར་གཅིག་བྱས། ད་གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅིག་དགེ་བཤེས་དང་དགེ་བཤེས་ལྷ་རམས་པ་ཚོ་སེམས་པ་དེ་ནི་ཅིག་མི་སྐྱ་ལས་སྡུག་པ་ཡོད་རེད་ཟེར། ད་དེ་འདྲའི་གི་ཚིག་གཉིས་དེ་ནོར་གི་འདུག་ཟེར། ད་དེའི་ཐོག་ནས་ད་དགོངས་སེལ་ཅིག་ཞུ་ན་ཟེར། ད་ཕར་ཚོགས་པ་དེ་གི་རེ་སྐུལ་ཅིག་བྱས་འདུག་རེ་སྐུལ་ཅིག་བྱས་རེད། རེ་སྐུལ་དེ་ནང་ལོགས་ནས་ཚུར་ཡི་གེ་ཅིག་བཏང་འདུག་ཚུར་ཡི་གེ་དོན་ཚན་གསུམ་ཅན་ཅིག་བཏང་ཤག་ད་དོན་ཚན་གཅིག་ནི་ག་རེ་ཟེར་ན། ད་ལྟའི་རང་རེའི་སྤྱི་ཚོགས་ནང་ང་ཚོས་བརྗོད་མི་དགོས་པར། དགེ་བཤེས་དང་དགེ་བཤེས་ཨ་ནི་འགའ་ཤས་ཀྱིས་ཆོས་ཀྱི་མིང་ཁུར་ཏེ། རྒྱ་ནག་དང་ཕྱི་རྒྱལ་ཁག་ཏུ་དཔལ་འབྱོར་གྱི་ཆེད་ཨ་ནི་མགོ་སྐོར་བསླུ་བྲིད་བྱས་པ་སོགས་མི་བྱ་བ་ལས། བསམ་བློ་བཏང་སྟངས་གཞན་པ་ཡོད་པ་དངོས་ཡོད་ཡིན་པ་ལས། ང་ཚོས་དེ་ལ་སྒྲོ་འདོགས་གང་ཡང་བྱས་མེད། ལྷག་པར་དུ་དེ་ལྟ་བུའི་གི་སེར་སྐྱ་སུ་འདྲ་བ་ཞིག་ཡིན་རུང་མི་རིགས་ཤིག་གི་ཞབས་འདྲེན་ཡིན་པས། དེ་དག་ཐེར་འདོན་བྱས་ཏེ་ང་ཚོའི་མི་རེ་ངོ་རེ་གཡོ་འོག་ཏུ་མེད་པའི་གི་འགན་འཁྲི་ཡོད། ད་ལྟའི་དགེ་བཤེས་དང་ཨ་ནི་དགེ་བཤེས་ལྷ་རམས་པ་དེ་ཚོ་བྱས་ཏེ་རྒྱ་ནག་དང་ཕྱི་རྒྱལ་ཁག་ཏུ་དེ་ཚོ་དཔལ་འབྱོར་གྱི་ཆེད་དུ་ནོ་ད་བསླུ་བྲིད་བྱེད་ཀྱི་འདུག་ཟེར། དེ་ཚོ་རེ་རེ་ནས་བཏོན་ད་ག་རེ་ཟེར་ན་ངོ་རྒོལ་བྱེད་ཀྱི་ཡིན་ཟེར་འདུག་ཟེར་ལབ་འདུག་ད། དེ་འདྲ་སོང་ཙང་དེའི་ནད་འདུག་ཟེར་བརྗོད་པ་རེད་ད། ད་དེ་འདི་ནི་ཁོ་ནོ་ས་ཡིག་བརྗོད་འདུག་རྒན་སངས་རྒྱས་བྱས། རྒན་པ་སངས། རྒན་པ་སངས་དང་རྒན་སངས་རྒྱས་གཉིས། ད་དེ་ག་རེ་བྱས་ཡོད་རེད་ཟེར་ཡིན་ན། ད་ལྟ་དེ་ནང་ལོགས་ནང་ང་ཚོས་འཕྲོད་བསྟེན་དུ་བྱས། ད་དེ་ནང་ལོགས་ནང་སྤྱི་ཚོགས་ནང་མ་བདེ་བ་བྱས། སྤྱི་ཚོགས་ནང་དཀྲུག་རྐྱེན་འགྲོ་གི་འདུག་ད་དེ་དགོངས་སེལ་ཞུ་ཟེར་ནས་ཡང་བསྐྱར་ཅག་ཅག་བྱས་ནས་ད་དགེ་བཤེས་དང་དགེ་བཤེས་ལྷ་རམས་པ་ཚོ་ཡང་བསྐྱར་ཁ་རྡུང་བཏང་འདུག་ད་དེ་ཚོ་བྱེད་སྟངས་ཅིག་ཡོད་ར། བྱེད་སྟངས་དེ་ཚོ་སྤྲད་དེ་བྱས་པ་ཡིན་ན་འདུག་སེ་ཅིག་བྱས་འདི་རེད། ང་ཚོའི་སྤྱི་ཚོགས་ནང་ཕན་གྱི་འདུག་དང་གནོད་ཀྱི་འདུག་ཟེར་གྱི་དྲི་བ་དང་པོ་དེ་རེད། དེ་གི་སྤྱི་ཚོགས་ནང་གནོད་ཀྱི་ཡོད་པ་དེ། ད་ང་ཚོ་ཚང་མ་གི་ད་ག་རེ་ལབ་དགོས་ཀྱི་རེད། མངོན་སུམ་ཚད་གྲུབ་ཆགས་ཀྱི་ཡོད་ར། ཡིན་ན་ཡང་སྤྱི་ཚོགས་གནོད་ཀྱི་ཡོད་ན་ཡང་ཡང་བསྐྱར་བྱེད་ཀྱི་ཡིན་ཟེར་ཨུ་ཚུགས་རྒྱག་དགོས་ཡ་ཅིག་ཡོད་ར། དེ་ཚོའི་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་དེ་ག་རེ་ཡིན་ན་བསམ་གི་ད་དོགས་པ་ཟ་ཡ་གི་གནད་དོན་ཅིག་དེ་ཆགས་ཀྱི་ཡོད་ད། ད་དེ་འདྲའི་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་བྱེད་མཁན་གི་རིགས་ཅིག་སླེབས་འདུག་འདུག་ཨ་ས་ད། ད་དེ་ཚོ་བྱེད་སྟངས་དེ་ཚོ་ཚང་མ་དེ་ད་ལྟ་ངས་གོང་དུ་ལབ་པ་ནང་བཞིན། ཨ་ནི་མའོ་ཀྲུའུ་ཞི་གིས་དམར་སྲུང་དམག་བཙུགས་ནས། དམར་སྲུང་དམག་གིས་འདུག་སེ་བྱས་ནས། ཨ་ནི་འོག་ནང་ལོགས་འགྲོ་སྤུ་གུ་སློབ་གྲྭ་སྤུ་གུ་ད་དེ་ཚོ་ཁྲིད་དེ་མགོ་སྐོར་བསླུ་བྲིད་བཏང་། ད་འདུག་སེ་བྱས་ནས་སྤྱི་ཚོགས་ཟིང་འཁྲུག་འདྲ་མིན་སྣ་ཚོགས་བྱས་ར། ཨང་དེ་བྱེད་སྟངས་གཅིག་པ་བྱེད་ཀྱི་འདུག་ཨ་ཟེར། ད་དེ་བྱེད་དགོས་ཟེར་སུས་ལབ་ཀྱི་འདུག་ཟེར་ན། ཨ་ནི་སྐུ་ངོ་ཟླ་བ་ཚེ་རིང་གིས་འདུག་སེ་བྱས་ནས་གཏམ་བཤད་ཅིག་ནང་ལོགས་ན་འདུག་ཨ། ད་ང་ཚོ་མའོ་ཀྲུའུ་ཞི་ནང་བྱེད་དགོས་རེད་ཟེར། ད་དངོས་གནས་བྱས་ཡོང་འདུག་མི་བྱེད་དགོས་ས་ད། སྐུ་ངོ་ཟླ་བ་ཚེ་རིང་དངོས་གནས་ཁ་ཤུགས་འདུག་མི་འདུག་སེ་བྱེད་འདུག་ད། ད་སྤྱི་ཚོགས་ནང་ལོགས། ད་ང་ཚོ་རྣམ་པ་ཚོ་གིས་ཡང་ད་ལྟ་ང་ཉན་འདི་མི་འདུག་སྐུ་ངོ་ཟླ་བ་ཚེ་རིང་བཤད་བྱ་རྒྱུ་ཡོད་ད། ཡང་ངས་དེ་ག་བཟོ་འཇོག་མ་ད། ད་ཡིན་ན་ང་ཚོས་ཕ་མུ་མཐུད་མའོ་ཀྲུའུ་ཞི་ནང་བྱེད་དགོས་རེད། བཤད་བྱ་རྒྱུ་ཡོད། དེ་འདྲ་སོང་ཙང་ད་དངོས་གནས་མའོ་ཀྲུའུ་ཞི་དེ་བཙན་བྱོལ་སྤྱི་ཚོགས་ད། མའོ་ཀྲུའུ་ཞི་བྱེད་སྟངས་ཚང་མ་བཙན་བྱོལ་སྤྱི་ཚོགས་བྱེད་དགོས་ཀྱི་ཚོར་བ་ནང་གི་འཁོར་ཡོང་འདུག་དེ་ནི་སྐུ་ངོ་ཟླ་བ་ཚེ་རིང་བྱེད་དགོས་ལབ་འདུག་དེ་བྱེད་དགོས་གསུང་བ་ནང་བཞིན་གྱི། སྐུ་ངོ་ཟླ་བ་ཚེ་རིང་གསུང་བ་ནང་བཞིན་གྱི་ད་སྤྱི་ཚོགས་ནང་ལ་གཡོ་སྒྱུ་དེ་འདྲ་ཐེབས་ཡོང་འདུག་ཟེར། དེ་འདྲ་སོང་ཙང་དེ་འདྲ་གི་ད་ང་ཚོ་དེ་འདྲ་བྱེད་ཡ་ཡིན་ན་ང་ཚོ་སྤྱི་ཚོགས་ནང་ཕན་ཐོགས་འདུག་དང་མི་འདུག་ཟེར་བ་དེ་ང་ཚོ་བསམ་བཏང་དགོས་ཀྱི་ཆགས་ཡོད་ར། ཡིན་ན་ཕན་ཐོགས་མེད་པ་དེ་ད་100%ཆགས་ཡོད་ར། 100%ཆགས་ཡོད་ན་ད་ལྟ་ཨུ་ཚུགས་རྒྱག་དགོས་ག་རེ་ཡིན་ན་ཟེར་བ་དེ། ཨུ་ཚུགས་རྒྱག་ནས་དེ་འདྲ་གི་བྱེད་འདོད་ཅི་ཡོད་ར། དེ་ཚོ་ག་འདྲ་ཡིན་ན་ཟེར་ན། རྒྱ་ཆེ་མི་མང་གི་སོ་སོ་སོ་མགོ་ཀླད་པ་ཅིག་འཁོར་ཡ་ཡོད་ན། བོད་ཀྱི་ཆོས་དང་རིག་གཞུང་དང་ཨ་ནི་མི་རིགས་དང་རྒྱལ་ཁབ་བསྐྱར་གསོ་བྱེད་ཡ་དང་དེ་ཚོ་གི་འདོད་པ་ཡོད་བསམ་གྱི་ཡོད་ཡ་ཡིན་ན་འདུག་སེ་བྱེད་དགོས་འདུག་ད་ཡིན་ན་ང་ཚོ་དེ་ཡོད་ས་མ་རེད། ང་ཚོ་རྒྱལ་ཁབ་མི་དགོས་ལབ་མཁན་རེད་འདུག་རྒྱལ་ཁབ་དགོས་མཁན་ཅིག་ཡིན་ན་ལས་ཀ་ལས་སྟངས་ཁ་ཁ་རེད་འདུག་ད་ང་ཚོས་མཐོང་འདུག་ར། ཡུ་ཁུ་རེན་དང་དེ་ནས་ར་ཤི་ཡ་གཉིས་ཀྱི་བར་དུ་འཐབ་རྩོད་ཛེ་ལན་སི་ཀི་དེ་ཚོ་རྒྱལ་ཁབ་དགོས་མཁན་གྲས་དེ་རེད་འདུག་ག་རེ་བྱས་ཟེར་ན། དེ་དུས་ར་ཤི་ཡ་གི་དམག་རྒྱག་དགོས་ཟེར་རྒྱལ་ཁབ་གཞན་དག་དེ་ཚོ་བྲོས་ཤོག་མདོག་མདོག་དེ་བྱས་བྲོས་མ་སོང་། དཀའ་ལས་བརྒྱབ་སྡོད་སོང་འདུག་ད་དེ་འདྲའི་གི་སོ་སོ་གི་རྒྱལ་ཁབ་བཙོང་དེ་ནི་ག་རེ་བྱས་ཟེར་ན། དེ་འདྲའི་གི་སོ་སོ་ནི་སེམས་ཤུགས་དང་ཨ་ནི་སྙིང་སྟོབས་དེ་ཡོད་ཚར་རེད། ཨ་ནི་འཛམ་གླིང་མི་གི་དགའ་མོས་བྱེད་ཡིན་འདུག་འཛམ་གླིང་མི་གི་དགའ་མོས་བྱེད་ཨ་ནི་ག་རེ་བྱས་ཟེར་ན། ད་སོ་སོ་ནི་སྙིང་སྟོབས་དང་སེམས་ཤུགས་དེ་ཡོད་ཚར་རེད། དེ་ནི་དེའི་ཐོག་ནས་གོ་མཚོན་གྱི་རོགས་སྐྱོར། དཔལ་འབྱོར་གྱི་རོགས་སྐྱོར་རྒྱལ་ཁབ་ཞེ་དྲག་བཏང་ཡོང་འདུག་རྒྱབ་སྐྱོར་བྱེད་ཀྱི་འདུག་འཛམ་གླིང་གི་རྒྱལ་ཁབ་དེ་ཚོས། ད་ང་ཚོ་ནང་དེ་འདྲ་ཡོད་མ་རེད་ཟེར། ང་ཚོ་ནང་ཡོང་ས་མ་རེད། ག་རེ་ཟེར་ན་ང་ཚོ་ནང་ཡུལ་ཁོ་རང་ནང་གི་འདུག་བྱས་ནས་སེམས་ཤུགས་དང་དེ་འདྲ་གི་དེ་གས་མི་འདུག་དེ་མེད་ཚར་རེད། ཨ་ནི་མི་གི་ལ་རྒྱབ་སྐྱོར་དེ་ཙམ་བྱེད་ཀྱི་མ་རེད། ད་དེ་བ་ཙི་བྱས་འདྲ་ཆགས་ཆགས་ནས་ཅིག་བྱས་འདི་འདྲ་བྱས་ནས་ད་སྤྱི་ཚོགས་ནང་ལ་ང་ཚོ་ལྷག་འདི་ཡ་གཅིག་དེ་ག་རེ་ཟེར་ན་ང་ཚོར་སྙིང་སྟོབས་དང་ཨ་ནི་ཅིག་སེམས་ཤུགས་དེ་ཚོ་མེད་པའི་གི་རྐྱེན་བྱས་ནས་དེ་འདྲ་བྱས་ནས་ང་ཚོ་རྒྱབ་སྐྱོར་རག་གི་ཡོད་ས་མ་རེད་ཟེར། ང་འདུག་བྱས་ནས་ཡང་དོགས་པ་ན་ཟེར་ནས་མི་འདུག་བསམ་ནང་ལོགས་དེ་འདྲ་འཁོར་ཡོང་གི་འདུག་ཟེར། ད་རྣམ་པ་ཚོ་འདི་འདྲའི་ཅིག་ཞུ་འདོད་བྱུང་། ད་རེས་འདིའི་ཐོག་བཅར་ནས། ཚང་མ་ནང་རིང་དྲགས་འགྲོ་གི་འདུག་ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཚང་འདིར་བཞག་ཡིན།